ཕྱག་རྒྱ་ཆེན་པོ་ལྟར་དུ་བྱས་ན་ཞི་གནས་ཀྱི་སྐབས་སུ་གསལ་ཆ། དྭངས་ཆ། རིག་ཆ་ཟེར་གསུམ་བྱས། དེ་ཐུན་མོང་ལ་སྦྱར་ན་ཡང་ཕན་ཐོགས་ཆེན་པོ་ཡོད་རེད། རིག་པའི་གསལ་ཆ་དེ་མེད་ཡོང་དུས་སེམས་འཛིན་གྱི་རྟེན་ལ་དམིགས་པ་གཏད་ནས་བཞག་ན་ཡང་། དམིགས་པ་དེ་ཡུལ་ལ་གྲིམ་ཆེ་ནས། གྲིམ་ཆེ་ཡོང་དུས་ཐམ་ཐོམ་འདྲ་བོ་ཞིག་ཆགས། རིག་པའམ་སེམས་ཀྱི་གསལ་ཆ་དེ་མོག་མོག་པོ་ཆགས་འགྲོ་བ་རེད། དེ་ལ་ཡང་ཕྲ་རགས་གཉིས་ཆེ་ཡོང་དུས་བྱིང་བ་དེ་རགས་པའི་དབང་དུ་བཤད་པ་རེད། རགས་པའི་དབང་དུ། གསལ་ཆ་མེད་པའི་གི་སྒྲིབ་པ་རགས་པ་དེ་བྱིང་བ་ཐ་སྙད་སྦྱར་བ་རེད། རྨུགས་པ་ཟེར་བའི་སྐབས་སུ། གསལ་ཆ་ཅུང་ཟད་ཡོད་ཀྱང་ཡང་གསལ་ན་ཡང་ཕན་གྱི་ཡོད་མ་རེད། དྭངས་ཆ་ཞིག་དགོས་ཀྱི་ཡོད་རེད། དྭངས་པའི་ཆ་ཞིག་ད་བ་ད་ད་ང་ས་དྭངས། དྭངས་པའི་ཆ་དེ་མེད་ཡོང་དུས་དེ་ལ་རྨུགས་པ་ཟེར། ར་མ་ད་མ་ཞུ་རྨུག་ག་ས་རྨུགས། རྨུགས་པ་ཟེར་གྱི་ཡོད་རེད། དེ་སྒྲིབ་པ་ཅུང་ཕྲ་བ་རེད། རགས་པ་དེ་སྒྲིབ་པར། བྱིང་བ་དེ་སྒྲིབ་པ་རགས་པ་བྱས། གསལ་ཆ་མེད་པ་བྱས། ཡིན་ན་ཡང་སྒོམ་གྱི་ངང་དེ་བརླིང་ཡོང་དུས་གང་འཚམ་ཅིག་ལ་གསལ་ཆ་ཡར་སྐྱེས་ཡོང་བ་རེད། གསལ་ཆ་སྐྱེས་ཀྱང་གསལ་ཆའི་བདག་ཉིད་དུ་གྱུར་པའི་དྭངས་ཆ་དེ་དེ་དང་ལྷན་ཅིག་ཏུ་སྐྱེས་མ་ཐུབ་ཡོང་དུས་རྨུགས་པ་ཟེར་ནས་སླེབས་པ་རེད། དེ་ནས་འཐིབས་པ་ཟེར་གསུམ་པ་དེ། འཐིབས་པ་ཟེར་བའི་སྐབས་སུ་དེ་ནས་གཉིད་དང་འབྲེལ་ཡོང་བ་རེད། གཉིད་ངོ་མ་ཁུག་པ་མ་རེད་དེ། ཡིན་ན་ཡང་ང་ཚོ་དུས་རྒྱུན་གཉིད་བྲོ་བ་ཟེར་གྱི་ཡོད་པ། འོ་དེ་འདྲ་བོ། གཉིད་དང་འདྲེས་པའི་འཐིབས་པ་ཟེར། འཐིབས། འ་ཐ་གུ་འཐིབ་པ་འཐིབས། གཉིད་དང་འདྲེས་པ། གཉིད་དང་འདྲེས་པ་ཟེར་དུས་ད་གཉིད་འགོ་ཚུགས་ཡོང་བ་རེད། གཉིད་འགོ་ཚུགས་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན། འཐིབས་ཡ་དེ་གསལ་ཆ་དང་དྭངས་ཆ་གཉིས་དེ་གི་ངང་དེ་བརླིང་མ་ཐུབ་ཡོང་དུས། དེའི་ངང་ལ་འཇམ་མ་ཐུབ་ཡོང་དུས། གྲིམ་ཆ་གཅིག་པུ་ཞིག་ཐོག་ནས་བསྡད་བསྡད་པ་མ་གཏོགས། གསལ་དྭངས་ཀྱི་ཡོན་ཏན་དེ་སླེབས་མ་ཐུབ་ཡོང་དུས་དེ་ནས་འཐིབས་པ་དེ་སླེབས་ཀྱི་ཡོད་རེད། གཉིད་དང་འདྲེས་པ་སླེབས་ཡོང་དུས་ང་ཚོས་སྒོམ་རྒྱབ་པའི་སྐབས་སུ་དེ་ནས་གཉིད་ཁུག་པ་དེ་གསལ་དྭངས་ཀྱི་ཡོན་ཏན་དེ་མ་ཚང་ཡོང་དུས། དེ་ནས་གསལ་བ་དང་དྭངས་པའི་ཡོན་ཏན་དེ་མ་ཚང་ཡོང་དུས་བྱིང་བ་དང་རྨུགས་པའི་གི་སྐྱོན་དེ་སླེབས་ཡོང་དུས། དེ་ནས་དེ་ལ་བརྟེན་ཏེ་འོ་གཉིད་དང་འདྲེས་པ་རེད་ཟེར། ད་དེ་མན་ངག་གི་རིམ་པ་དེ་དེ་འདྲ་རེད།